བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་11་དང་། ཕྱི་ལོ་2018་ལོའི་ཟླ་བ་2་པའི་ཚེས་པ་26་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། དཔལ་ལྡན་སྲིད་སྐྱོང་མཆོག་གིས་ཉི་ཧོང་ནས་བོད་དོན་ལ་རྒྱབ་སྐྱོར་གནང་བར་བསྔགས་བརྗོད་གནང་བའི་སྐོར་དང་། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་མཇལ་ཁ་ཞུས་གནང་བའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཁག་ཅིག་རྒྱལ་ས་ལྡི་ལིར་ཉམས་ཞིབ་ལྷན་ཚོགས་ཤིག་ལ་མཉམ་ཞུགས་གནང་བ་བཅས་ཀྱི་སྐོར་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་22་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉི་ཧོང་ནང་གཞུང་འབྲེལ་འཚམས་གཟིགས་ཀྱི་ཉིན་མཐའ་མར། ཁ་བའི་འོག་གི་མེ་ལྕེ་ཞེས་པའི་ཚོགས་པ་ཞིག་གི་གོ་སྒྲིག་ཐོག་གྲོང་ཁྱེར་ཨོ་ས་ཀའི་ནང་དུ་མི་མང་250་ཙམ་ལ་གསུང་བཤད་གནང་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉི་ཧོང་ནས་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་དང་འགྲོ་བ་མིའི་ཐོབ་ཐང་། མང་གཙོ་བཅས་ལ་རྒྱབ་སྐྱོར་གནང་བར་ཡི་རང་བསྔགས་བརྗོད་གནང་འདུག་གསུང་བཤད་ལས་རིམ་དེའི་ཐོག་ད་ལྟའི་གཞུང་འཛིན་པ་གུ་ཡངས་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ནཱ་གའོ་ཏ་ཀ་ཤི་ལགས་ཕེབས་ཞུགས་གནང་འདུག་གྲོས་ཚོགས་འཐུས་མི་ཁོང་ནི་ཉི་ཧོང་གི་ཆབ་སྲིད་ཚོགས་པ་འདྲ་མིན་ནས་བསྡུས་པའི་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་ཡང་ཡིན་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་ཀྱི་སྙིང་དོན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གསལ་བསྒྲགས་བྱས་པའི་ཏང་གི་ཚོགས་ཆེན་ཐེངས་19་པའི་ཐོག་ལ། དུས་རབས་གསར་པའི་ནང་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཞེས་པ་དེས། གཅིག་སྡུད་དབང་འཛིན་གྱི་ནུས་ཤུགས་རྒྱ་སྐྱེད་གཏོང་རྒྱུ་ཡིན་ན་ཡང་། མང་གཙོ་དང་རང་དབང་ལ་ཉེན་ཚབས་གཏོང་ངེས་ཡིན་པ་གསུངས་འདུག་དེ་བཞིན་སྲིད་སྐྱོང་མཆོག་གིས་དེ་སྔ་རྒྱ་ནག་གིས་བོད་དབང་བསྒྱུར་བྱས་པའི་སྐབས་སུ། རྒྱལ་སྤྱིའི་ངོས་ནས་མདུན་དུ་མ་ཐོན་པར་སྣང་མེད་དུ་བསྡད་ཡོད་པ་དང་། བོད་ལ་བྱུང་བ་དེ་རྒྱལ་ཁབ་གཞན་སུ་ལ་ཡང་འབྱུང་སྲིད་པར་བརྟེན། རྒྱ་ནག་དེ་མང་གཙོ་ཅན་དུ་བསྒྱུར་ཐབས་བྱེད་དགོས་པ་དང་། ཡང་ན་རྒྱ་ནག་གི་སྟངས་འཛིན་འོག་གནས་དགོས་པ་ལས་གཞན་གདམ་ག་གང་ཡང་མེད་ཅེས་གསུངས་གནང་འདུག་མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་དེང་སྐབས་རྒྱ་ནག་གཞུང་གིས་རྒྱལ་ཁབ་མང་པོ་ཞིག་ལ་གནོན་ཤུགས་སྤྲད་བཞིན་ཡོད་པ་ལྟར། ཉེ་བའི་ཆར་སྲིད་སྐྱོང་རང་ཉིད་ལྷོ་ཨ་ཧྥེ་རི་ཀར་ཕེབས་སྐབས་སུ། ཡུལ་དེའི་ཁྲིམས་ཀྱི་གཙུག་ལག་སློབ་ཁང་ཞིག་ལ་བོད་དོན་གཏམ་བཤད་ལས་རིམ་བཀག་འགོག་བྱ་རྒྱུར་ཐབས་ཤེས་སྣ་ཚོགས་བྱས་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་ཨོ་སི་ཀྲེ་ལི་ཡའི་ནང་དུ་གནོན་ཤུགས་བྱས་ཡོད་སྐོར་སོགས་ངོ་སྤྲོད་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉི་ཧོང་ནས་དྲང་བདེན་དང་རང་དབང་། འགྲོ་བ་མིའི་ཐོབ་ཐང་མང་གཙོ་བཅས་ལ་གཡོ་བ་མེད་པའི་རྒྱབ་སྐྱོར་གནང་བའི་བཀའ་དྲིན་ལ་བརྟེན། ཉི་ཧོང་ནང་ཡུལ་དེའི་མང་ཚོགས་ལ་བོད་དོན་སྐོར་ལ་གཏམ་བཤད་གནང་རྒྱུའི་གོ་སྐབས་ཤིག་བསྐྲུན་ཡོད་པ་མ་ཟད། ཉི་ཧོང་ནི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་མང་ཤོས་ཤིག་ཀྱང་ཡིན་ཅེས་གསུངས་འདུག་དེ་ལྟར་ཉི་ཧོང་ནས་བོད་དོན་ལ་རྒྱབ་སྐྱོར་བྱས་པ་དེ། འཚེ་མེད་ཞི་བ་དང་གྲོས་མོལ་རང་དབང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་བཅས་ལ་རྒྱབ་སྐྱོར་བྱས་པ་མཚོན་གྱི་ཡོད་པ་མ་ཟད། རྒྱ་ནག་གཞུང་གི་གཉའ་གནོན་འོག་ཏུ་དཀའ་སྡུག་ཧ་ཅང་མྱོང་བཞིན་པའི་གཞིས་ལུས་བོད་མི་རྣམས་ལ་ཡང་རེ་བའི་བརྡ་ལན་ཞིག་སྤྲོད་ཀྱི་ཡོད་ཅེས་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་མཇལ་ཁ་ཞུས་གནང་འདུག་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་ཉེ་ཆར་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པར་གཏན་འཁེལ་བསྐོ་གཞག་བྱུང་ཡོད་པ་རེད། ཆོས་རིག་བཀའ་བློན་མཆོག་གིས་རིན་པོ་ཆེ་མཆོག་ལ་རྟེན་གསུམ་འདེགས་འབུལ་དང་། བཀའ་ཤག་གི་ཡིག་ཐོག་འཚམས་འདྲི་གསུང་འཕྲིན་འབུལ་གནང་འདུག་མ་ཟད་རིན་པོ་ཆེ་མཆོག་ལ་ཡོང་རྒྱུ་བསྡད་པའི་ཆོས་རིག་ལས་ཁུངས་ཀྱི་ལས་འཆར་དང་ལས་དོན་སྐོར་ལ་ངོ་སྤྲོད་ཞུས་པ་དང་ཆབས་ཅིག་དེང་སྐབས་བཙན་བྱོལ་བོད་མིའི་དགོན་སྡེ་གྲྭ་ཚང་ཁག་གི་ནང་དུ། གྲྭ་རྒྱུན་ཉུང་དུ་འགྲོ་བཞིན་པའི་དཀའ་ངལ་སྐོར་དང་འབྲེལ། ད་ལྟ་ཡོད་བཞིན་པའི་གྲྭ་བཙུན་རྣམས་ཀྱི་གནས་ཚད་གོང་མཐོར་གཏོང་རྒྱུའི་ཐབས་ལམ་ཇི་དགེའི་སྐོར་ལ་ཕན་ཚུན་བཀའ་མོལ་གནང་འདུག་མཇལ་བཅར་དེ་གྲུབ་པའི་རྗེས་སུ་བཀའ་བློན་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་ཡོད་པའི་དགའ་ལྡན་འཕེལ་རྒྱས་གླིང་དང་། ཞེ་ཆེན་བསྟན་གཉིས་དར་རྒྱས་གླིང་རྣམ་གྲོལ་གླིང་། ས་སྐྱའི་དགོན་པ་ཀརྨ་ཆོས་འཁོར་གླིང་། རྙིང་མའི་དགོན་པ་གཏེར་སྒར་དགོན་པ་བཅས་དགོན་སྡེ་ཁག་ཏུ་མཆོད་མཇལ་ལ་ཕེབས་གནང་བ་མ་ཟད། གཏེར་སྒར་དགོན་དུ་རྒྱལ་ཚབ་རིན་པོ་ཆེ་མཇལ་ཁ་ཞུས་གནང་འདུག་རྡོ་རྗེ་གདན་དུ་གཞུང་འབྲེལ་ཕྱོགས་ཕེབས་དང་བསྟུན་རྒྱལ་ས་པ་ཊ་ནར་ཕེབས་ཏེ། ཉེ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་མཛད་པ་བཞིན། རྒྱ་གར་གཞུང་མང་གཉིས་ནས་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཞུ་ཆེད་དུ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བི་ཧར་དང་ཨུ་ཏར་པྲ་དེཤ་མངའ་སྡེ་ཁག་གཉིས་ལ་ཆགས་པའི་ནང་པའི་གནས་རྩ་ཆེན་ཁག་བརྒྱད་ལ་མཆོད་རྟེན་གསར་བཞེངས་གནང་བའི་ཁོངས་ནས། ཡངས་པ་ཅན་དུ་བཞེངས་གནང་བའི་མཆོད་རྟེན་གྱི་ལས་གཞིར་གཟིགས་རྟོག་གནང་རྒྱུ་རེད་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་སྣེ་ཁྲིད་པའི་ཉམས་ཞིབ་པ་ཁག་ཅིག་བདུན་ཕྲག་སྔ་མའི་གཟའ་པ་སངས་ཉིན་མོར་རྒྱལ་ས་ལྡི་ལིར་བསྐོང་ཚོགས་གནང་བའི་ཉམས་ཞིབ་ལྷན་ཚོགས་ཤིག་ལ་མཉམ་ཞུགས་གནང་འདུག་ལྷན་ཚོགས་དེ་རྒྱ་གར་དབུས་གཞུང་བདེ་སྲུང་ལས་ཁུངས་ཀྱི་ཉམས་ཞིབ་ལྟེ་གནས་ཁང་སེན་ཇོས་དང་ཤིབ་ནཱ་དར་ཉམས་ཞིབ་སློབ་གཉེར་ཁང་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་རེད་འདུག་ལྷན་ཚོགས་སུ་མཉམ་ཞུགས་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་འབུམ་རམས་པ་བསྟན་འཛིན་བདེ་གསལ་ལགས་གཉིས་ཀྱིས་ བོད་དེ་ཅིའི་ཕྱིར་རྒྱ་གར་ལ་གནད་འགག་ཆེན་པོ་ཆགས་ཡོད་པའི་སྐོར་དང་། དེ་བཞིན་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་བྱེད་སྒོ་ཁག་གི་ཐོག་ལ་རྒྱ་ནག་གཞུང་གི་ཐེ་བྱུས་དང་སྲིད་བྱུས་འཛིན་ཕྱོགས། བླ་སྤྲུལ་རྣམ་པའི་ཡང་སྲིད་ཀྱི་བྱུང་རབས་དང་དེའི་ཐོག་ལ་ཆབ་སྲིད་འཛིན་ཕྱོགས་བཅས་ཀྱི་བརྗོད་གཞི་ཐོག་ལ་གཏམ་བཤད་དང་། གོང་ཞུས་བརྗོད་གཞི་ཐོག་ལ་ཕན་ཚུན་གོ་བསྡུར་སྦྱང་བཤད་ཡང་གནང་འདུག། སྐབས་དེར་བསྟན་འཛིན་ལེགས་བཤད་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་ཀྱི་ཁྱབ་གསལ་དང་ལས་དོན་གནང་ཕྱོགས་སོགས་ངོ་སྤྲོད་གནང་འདུག། ལྷན་ཚོགས་ནང་མཉམ་ཞུགས་གནང་མཁན་རྣམས་ནི་སེན་ཇོས་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་རྣམས་དང་། ལྡི་ལིར་བཅའ་བཞུགས་རྒྱ་གར་དམག་དཔོན་ཟུར་པ་ཁག་ཅིག་དང་ནང་བཞིན་ལྡི་ལིར་རྟེན་གཞི་བྱས་པའི་ཤེས་ཡོན་ལྟེ་གནས་ཁང་ཁག་གི་མཁས་དབང་སོགས་ཕེབས་གནང་འདུག། མཚམས་འདི་ནས་གསར་འགྱུར་ལས་རིམ་འདི་ཚར་བ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེ་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་ལོ་ཐོ་དེ་གཟིགས་རོགས་གནང་། བོད་ཚེས་11་དང་སྤྱི་ཚེས་26་རེས་གཟའ་ཟླ་བའི་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་ཆང་སའི་རྟེན་འབྲེལ་དང་རླུང་རྟའི་དར་ལྕོག་འཛུགས་རྒྱུ་བཟང་པོ་ཡོད། དེའི་ཉིན་ནས་བཟུང་སྟེ་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པས་དགོངས་འཇགས་ཡོང་བ་ཞུ། བོད་ཚེས་12་དང་སྤྱི་ཚེས་27་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་ཕ་རོལ་རྒོལ་བའི་ལས་ལ་བཟང་བ་ཡོད། ཡིན་ན་ཡང་ཚོང་གི་ནམ་མཁའི་ཚོང་ལས་ཀྱི་རིགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་13་དང་སྤྱི་ཚེས་28་ཉིན་རེས་གཟའ་ལྷག་པའི་ཉིན་འབྱུང་འཕྲོད་ངན་པ་མ་ཟད། རྒྱ་རྩིས་ཀྱི་ས་བདག་ཡིད་ངོ་ཞེས་པ་འདི་འཆར་བས་ལས་དོན་གལ་ཆེ་རིགས་འགོ་བརྩམ་རྒྱུ་མེད། ལྷག་པར་དུ་ཆང་སའི་རྟེན་འབྲེལ་དང་བུ་ཚ་གསར་དུ་སྐྱེས་པ་རྣམས་ཀྱི་མིང་གསར་པ་འདོགས་རྒྱུ་དང་བུ་ཚའི་ཆེད་དགའ་སྟོན་སོགས་གནང་རྒྱུ་མེད། བོད་ཚེས་14་དང་སྤྱི་ཟླ་གསུམ་པའི་ཚེས་1་རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་ཞན་པས་ལས་དོན་གལ་ཆེ་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་དམག་གི་ནམ་མཁའི་ཁ་མཆུ་རྩོད་པ་དང་ཁྲིམས་ལ་ཞུ་གཏུག་བྱེད་རྒྱུ་སོགས་ཕ་རོལ་རྒོལ་བའི་ལས་ལ་ངན་པས་གནང་རྒྱུ་མེད། གཞན་ཡང་ཆུ་ཚགས་ཀྱི་ཉེས་མེད་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། ཡིན་ན་ཡང་ཚེས་ཆ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་བཅོས་དང་ཞབས་རིམ་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་དང་པོ་དེ་རེས་གཟའ་ཟླ་བ་དང་ལྷག་པ་པ་སངས་གསུམ་དར་བའི་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་འགོ་རྩོམ་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།